རེ་ཚུར་རེ་ཞིག་འགྲོ་དུས་གོང་ལ། ཨ་མཆོག་ནང་ལ་གཞས་ཉན་ཉན་པ་འགྲོ་དགོས་ཀྱི་ཡོད་ན། གྲྭ་པ་མ་བྱས་ན་ཡག་གི་རེད། དེ་འདྲའི་གི་དཔེར་ན་སྲེད་པ་ཞིག་ག་རེ་བྱས་ནས་དགོས་རེད། དངོས་གནས་ཡིན་ད། ཐབས་སྐྱོ་བོ་རེད། སྤྱིར་བཏང་ཨ་མཆོག་གི་ནང་ལ་དུག་སེ་བྱས་ནས་རྒྱབ་བསྡད་མཁན་དེ། ཕྱི་ལོགས་ཀྱི་ལུང་པ་དེ་ཚོའི་གི་ནང་ལ་བྱས་ན་ཁྱོད་རང་ཚོ་དེ་ལྟ་ད། རྒྱ་གར་རྒྱ་ནག་གྲོང་ཁྱེར་ཁག་གི་འགྲོ་སྟངས། མི་བཟང་སྤྱོད་ཡོད་མཁན་སུ་གི་རྒྱག་འགྲོ་གི་འདུག་དངོས་གནས་དྲང་གནས་དེ་དཔེ་ཞེ་པོ་ཅིག་གི་རྫིག་ཉམས་དང་། ཞེ་པོ་ཅིག་གི་ཁྱད་ཆོས་ལྡན་པ། ཞེ་པོ་ཅིག་གི་བྱ་བ་ཡག་པོ་ཅིག་ཡིན་ན། སྲིད་འཛིན་སྲིད་བློན་དེ་ཚོ་གང་འགྲོ་དུས་ཁོང་ཨ་མཆོག་ནང་གཅིག་རྒྱབ་ནས་འགྲོ་ས་རེད་པ། རྒྱལ་ཁབ་སུ་གང་གི་མི་བཟང་སྤྱོད་ཡོད་མཁན་མཁས་པ་རྣམ་དཔྱོད་ཅན་ཨ་ནི་ཚན་རིག་པ་སུ་གང་གི་ཨ་མཆོག་ནང་ལ་གཅིག་བླུགས་ནས་འགྲོ་གི་ཡོད་མ་རེད། དེ་འགྲོ་བསྡད་མཁན་དེ་སུ་རེད་ཧ་གོ་སོང་ངས། གྲོང་ཁྱེར་གྱི་ནང་ལོགས་ལ་ཡ། ལས་ཀ་རག་ལ་མ་རག་ར་བྱས་ནས་ཕོ་གསར་མོ་གསར། བྱ་བ་ལས་ཀ་བསམ་བློ་གཞན་དག་བཏང་རྒྱུ་མེད་མཁན་དུས་ཚོད་མི་ཆོད་ནས་འགྲོ་བསྡད་མཁན་དུས་ཚོད་ཀྱི། དེ་ནི་ཨ་མཆོག་ནང་ལ་གཅིག་རྒྱབ་བྱས། སྐབས་འགའ་ལ་མོ་ཊ་གི་བརྡབ་བྱ་དུས་གོང་ལ་ཧ་མ་གོ་བ་བྱས་ནས། སྐད་ཆེན་པོ་མངགས་བྱས། རྒྱབ་ལོགས་ནས་དགྲ་གདོང་རྒྱབ་དུས་གོང་ལ་ཡང་འགྲོ་རོགས་མི་བྱེད་ནས། དུས་ཚོད་འགྲོ་དགོས་པ་དེ་སུ་རེད་ཟེར་ན། ཕྱི་ལོགས་ནས་ཟེར་ན་ཨབ་ཤིག་ཟེར་གི་འདུག་ཨ། མོ་གི་སུ་འདུག་སྒང་ལ་ཡ། སྒྲ་སྙན་འདྲ་པོ་འདྲ་མི་འདྲ་བཏང་བྱས་གཞས་འཁྲབ་བྱས་པེ་ཤག་སློང་མཁན་ཞིག་འདུག་ཨ། གཅིག་གི་གཞས་འཁྲབ་གཅིག་གི་པེ་ཤག་སློང་བྱས་འགྲོ་བསྡད་མཁན་ཞིག་འདུག་ཨ། དུས་ཚོད་རེད་དེ་རེད། རྣམ་པ་ཚོ་དེ་འདྲ་མ་གནང་ཞིག་ལྷག་པར་དུ་ང་ཚོ་གྲྭ་པ་དགེ་འདུན་པ་གཅིག་གིས། བས། སྐར་མ་ལྔ་དྲུག་ཅིག་ལ་ཡ་ཕར་ཚུར་ཨ་མཆོག་ཞལ་དང་ཁ་གྲག་མ་ཐུབ་མཁན་དེ་འདྲ་ག་རེ་བྱས་ནས། དུས་སུ་མ་གནང་ཞིག་ཆ་རེ་ཆ་རེ་ཁ་སང་ཉི་མ་ང་འདི་ནས་ཡར་འགྲོ་མར་འགྲོ་སྐབས་དེ་འདྲ་ལ་ང་ཚོའི་གྲྭ་པ་དེ་འདྲ་ཆ་རེ་ཆ་རེ་མཐོང་སོང་། མི་གཅིག་དང་གཉིས་རེད་མ་གཏོགས་དེ་ལས་མང་བ་དངོས་གནས་མཐོང་མ་སོང་། དེ་འདྲ་བྱེད་དུས་གོང་ལ་ཚང་མ་ཡོངས་རྫོགས་ཀྱིས་རང་གི་སེམས་པ་བག་ལ་ཕབ་བྱས། རེད་པ། མཐུ་སྟོབས་ཞི་ཞིང་དུལ་བ། སྒོམ་རྟོགས་ཉོན་མོངས་ཆུང་བ་ཟེར་གྱི་འདུག་བ། ང་ཚོ་མཐུ་རྟགས་སྒོམ་དང་སྟོབས་ཟེར་གྱི་མ་རེད། མཐུ་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ་ཟེར་གྱི་རེད། ཐོས་པ་སློབ་གཉེར་བྱས་པའི་གྲུབ་འབྲས་འདྲ་པོ་དེ་ག་རེ་དགོས་རེད་ཟེར་ལབ་ན་མི་དེ་ཞི་ཞིང་དུལ་བ། སེམས་པ་མ་ལྷོད་བབས་དགོས་རེད། དེ་མ་བབས་བར་དུ་ཐོས་པ་ལམ་དུ་སོང་ཡོད་མ་རེད། སྒོམ་རྒྱག་ནས་ཉོན་མོངས་ཆུང་རུ་འགྲོ་དགོས་རེད། མ་གཏོགས་སྒོམ་རྒྱག་ནས་མི་ཁོང་ཁྲོ་ཚར་ཕྱིན་ང་རྒྱལ་ཆེར་ཕྱིན་ཡོད་ན་སྒོམ་པ་ལམ་སོང་ཡོད་མ་རེད། དེ་ཡིན་པ་སོང་ཙང་ང་ཚོ་ད་ལྟ་ཐོས་པ་སློབ་གཉེར་བྱེད་མཁན་ཡིན་དུས་རྣམ་པ་ཚོ་ཞི་ཞིང་དུལ་བ་གཅིག་གི་ཐོག་ལ་ཡིན་གཅིག་མིན་གཅིག་གཟབ་དགོས་རེད་མ་གཏོགས་དེང་རབས་ཀྱི་ཨ་ནི་ཆོས་དབང་ཟེར་གི་རེད་ད། ང་ཚོ་ག་ནས་འདི་ནས་ག་རེ་ལབ་དགོས་རེད་ད། ཆོས་དབང་བུ་བུ་མོ་དེ་ཚོ་འགྲོ་སྟངས་ཤེས་ནས་ཨ་མཆོག་ལ་གཞས་བཞག་ཨ་ནི་ལག་པ་ལ་ཁ་པར་འཁྱེར། དེའི་ནང་ལོགས་སླེབས་ཚར་དུས་གོང་ལ་སྐད་ཆེན་པོ་ཞིག་ནས་བཏང་དགོས་མཁན། དེ་མ་གཏོགས་བསྡད་མི་ཐུབ་མཁན་ཅིག་གིས་བསླབ་པ་སློབ་གཉེར་ཡང་ལམ་ལ་འགྲོ་གི་མ་རེད། འདུག་སེ་གནང་དུས་གོང་ལ་ཡིན་གཅིག་མིན་གཅིག་ལམ་ལ་འགྲོ་བའི་སྐབས་ལ་རེད། ཤག་ལ་བསྡད་པའི་སྐབས་ལ་ཡང་བསམ་བློ་བཏང་རྒྱུ་བརྙན་འཕྲིན་མ་གཏོགས་མེད་མཁན། ཨ་མཆོག་ཉན་རྒྱུ་གཞས་མ་གཏོགས་མེད་མཁན་ཅིག་ཆགས་པ་ཡིན་ན་ཞབས་འདྲེན་རེད། དེ་འདྲ་ཡིན་པ་སོང་ཙང་གྲྭ་པ་དགེ་འདུན་པ་གཅིག་གི་ངོས་ནས་བསམ་བློ་ག་དུས་བཏང་ན་ཡང་དེ་འདྲའི་གི་དབང་དུ་མ་སོང་བ་ཞིག་ནས་གོ་གི་འདུག་བ། བསླབ་པ་སློབ་གཉེར་ལ་ཤུགས་རྒྱག་དགོས་རེད་མ་གཏོགས་ང་ཚོ་འགྲིག་གི་ཡོད་མ་རེད་གཅིག་རེད། ད་དུང་ཡང་འགྲོ་བའི་སྐབས་ལ་ཡ། ང་རང་ཚོ་དགེ་འདུན་པ་དེ་ཚོས་གི་རླངས་འཁོར་ནང་ལ་འགྲོ་ན་རེད། རེད་བ། འདི་གི་འཁོར་ཕྲན་དང་འགྲུལ་སྐྱེལ་རླངས་འཁོར་དང་དེ་འདྲའི་གི་ལམ་ཁ་གང་དུ་འགྲོ་བའི་སྐབས་ལ་ཡ། མི། དེང་སང་གི་སྤྱི་ཚོགས་དེ་ང་ཚོ་བོད་གཅིག་པུ་མ་རེད། གནའ་སྔ་མོ་འདྲ་པོ་བྱས་ན། རེད། སེར་ཤུལ་གྱི་གྲྭ་པ་སེར་ཤུལ་གྱི་མ་གཏོགས་མཐོང་གི་ཡོད་མ་རེད་ལ་སེར་ཤུལ་ལ་མ་གཏོགས་ཕལ་ཆེར་འགྲོ་གི་ཡོད་མ་རེད། རེད་བ། ལྷ་སའི་གྲྭ་པ་ལྷ་སའི་འཁོར་ལ་མ་གཏོགས་པའི་དེ་ལས་གཞན་པ་ལ་འགྲོ་གི་ཡོད་མ་རེད་ལ་ཚུར་ལ་ཡོང་གི་ཡོད་མ་རེད། དེང་སང་གི་དུས་ཚོད་ལ་ང་ཚོ་སེར་ཤུལ་གྱི་ས་ཆ་འདི་གི་གྲྭ་པ་རྣམ་པ་ཚོ་ས་ཆ་གཞན་གང་ན་ཡིན་ན་ཕེབས་ཀྱི་ཡོད་རེད་ལ་ཕ་གི་ནས་ཚུར་ཡོང་མཁན་གྱི་སྤྱི་ཚོགས་ཀྱི་མི་མི་སྣ་འདྲ་མི་འདྲ་འཛམ་གླིང་གི་མི་འདྲ་མི་འདྲ་ཡོང་ཅིག་མིག་ལྟ་གི་ཡོད་རེད། གནའ་སྔ་མོ་ཡིན་ན་མིག་མར་བཙུམ་ཅིག་སྐྱབས་སུ་མཆི་ཟེར་ནས་འགྲོ་བཞག་གི་རེད། དེང་སང་ཡིན་ན་སྐྱབས་སུ་མཆི་ཟེར་ནས་ཤ་ཆ་བཅག་ཡ་དེ་ཕར་བཞག་ནས་མིག་ཡར་གདངས་ཅིག་ག་རེ་ཟེར་གི་འདུག་ཕ་གི་ག་རེ་བྱེད་ཀྱི་འདུག་ཟེར་གི་རེད། གོ་གི་འདུག་བ། སྐྱོན་གྱི་ཆ་ནས་བཙལ་གི་རེད། གནའ་སྔ་མོ་ཡིན་ན་གྲལ་གྱི་གཅིག་ནས་མ་གི་ནས་ཡང་དགེ་འདུན་དམངས་མཇལ་ཡོང་དུས་ཁོང་ལ་སྐྱབས་སུ་མཆི་ཟེར་ནས་མིག་དེ་མར་བཙུམ་ཅིག་དེ་ནས་གསོལ་བ་སྨོན་ལམ་ཡག་ཐག་ཆོད་ཅིག་བཏབ་ཕྱག་སོང་ཚར་ནས་མར་ལོག་འགྲོ་གི་རེད། དེང་སང་གི་དུས་ཚོད་ལ་ཡང་གྲལ་གྱི་གཅིག་ནས་ཡར་ལྟ་དུས་གོང་ལ་གཅིག་གྲྭ་པ་རྒན་པ་དང་བླ་མ་དང་གྲྭ་པ་དེ་ཚོ་བཞུགས་ཡོད་དུས་གོང་ལ་སྤྱོད་པ་ལོག་གི་མ་རེད་པ། ཕ་ཕ་གི་རྒྱབ་བར་ན་ལྟ་གི་རེད། འདུག་སེ་ལྟ་གི་རེད་ད། རྒྱབ་ཕ་གི་ནས་བསྟན་པ་བཤིག་ག་ཨ་འདུག་ཕ་གི་ནས་སྐད་ཆ་བཤད་ག་ཨ་འདུག་འདུག་སེ་ལྟ་གི་རེད། བྱས་ཙང་སྤྱི་ཚོགས་ཀྱི་ལྟ་སྟངས་རྦད་དེ་འགྱུར་ཚར། སྤྱི་ཚོགས་ཀྱི་ལྟ་སྟངས་རྦད་དེ་འགྱུར་བའི་སྐབས་ལ་ང་རང་ཚོས་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད།